ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཧེ་ད་ཕྱི་ཟླ་3པའི་ཚེས་27ཉིན་ཧེ་ད་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ད་ལྟ་ཚེ་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁ་བ་ད་ཅིག་ཧེ་ད་སྐར་མ་སྐར་མ་ལ་ཁ་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་བ་ད་ཅིག་ཧེ་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་གོ་ནི་དེར་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ཏེ་ད་དེ་སྤྱིར་བཏང་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁ་བ་ད་ཅིག་ག་གྲོས་བསྡུར་བྱེད་འགོ་བཙུགས་ཀྱི་ཡོད་བ། ཡང་མེད་ན་ཨ་ནི་ད་ད་ལས་ད་ལ་ད་ཅིག་དམག་འཁྲུག་དེ་ཨ་ནི་གྲོས་བསྡུར་གྱི་ལམ་ནས་དེ་རེད་ད་ཅིག་ཐག་གཅོད་བྱེད་དེ་རེད་གང་ལྟར་བས། ཐབས་ཤེས་བྱེད་ཀྱི་ཡོད་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་བ། དེ་ནས་གང་ལྟར་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་ཡོད་ན་ག་ལ་ད་ཅིག་ད་ད་ལྟ་ཟེར་ལ་ད་ཨི་ཟི་རལ་དང་ཨི་རན་ཨ་ནི་ཨ་རི་ཁོ་ཚོ་གསུམ་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཡོད། ད་དེ་གི་གཏོར་སྐྱོན་བཏང་ད་ད་རུང་ཡང་གང་ལྟར་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དེ་ད་ཚེས་27ཉིན་ཚོ་ལ་ད་ད་ཨ་རི་དང་ཨ་ནི་ཨི་ཟི་རལ་མཉམ་རུབ་ཀྱི་ཐོག་ནས་ད་ཨི་རན་དེ་རེད་བྱང་ཕྱོགས་སུ་ལ་ཡོད་རྒྱུ་དེ་རེད་ད་ཅིག་ཨི་རན་གྱི་ལྕགས་བཟོ་ས་གི་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་དེ་ནི་དེར་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་ཡང་ས་ཆ་གཞན་མ་ཡིན་ན་རེད་ཁ་ད་ཅིག་གྲོང་ཁྱེར་གཞན་མ་ཚོ་ད་ཅིག་གཏོར་སྐྱོན་བཏང་ཡོང་ནི་ད་དེ་ད་གཏོར་སྐྱོན་བཏང་སོང་ནའོ་ལ་ད་དེ་རིང་ད་ཨི་རན་གྱི་མི་མང་ཕལ་ཆེར་18ཙམ་ད་ཅིག་རྐྱེན་ལམ་དུ་ཤོར་བ་ཨ་ནི་དེ་གི་མཉམ་དུ་མི་མང་10ཙམ་ལ་ཁ་ད་ཅིག་རྨས་སྐྱོན་དེར་བཏང་ཡོང་དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་དེ་ལྟར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨི་རན་ངོས་ནས་ད་ཚུར་དེ་ལྟར་ཁ་ལོ་ད་ཅིག་ཁ་ཆེ་ས་ཁུལ་སུ་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རི་གི་ལྟེ་གནས་སུ་གཏོར་སྐྱོན་བཏང་ཡིན་ན་རེད། ཡང་མེད་ན་ཨ་ནི་ཨི་ཟི་རལ་ལ་ཕར་གཏོར་སྐྱོན་བཏང་སོང་ད་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ནི་མུ་མཐུད་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་དམིགས་སུ་བཀར་བྱས་ད་ཨི་རན་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་གཏོར་སྐྱོན་བཏང་ཏིས་ཁ་ལོ་ད་ཅིག་ཤུགས་ཆེ་རུ་བཏང་གི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་དེ་དང་རྡོག་རྡོག་ཤོད་ན་གང་ལྟར་ད་ལྟ་ཚེ་ལ་ཨི་རན་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་གཏོར་སྐྱོན་བཏང་སྐབས་སུ་ད་གང་ལྟར་མཚམས་མཚམས་ག་ལ་ད་ཅིག་ཨི་རན་གྱི་མེ་ཤུགས་འཕུར་མདའ་ཚོ་རྦད་དེ་ཨི་ཟི་རལ་གྱི་ད་མཚོན་ཆ་ག་ནི་མ་ལག་དང་འགལ་ནས་གང་ལྟར་བས་ད་ཅིག་གང་ལྟར་གཏོར་སྐྱོན་བཏང་དེ་རེད་གང་ལྟར་བས་ད་གནས་སྟངས་དེ་འདྲ་རེད་ཤག་ད་དེ་ཡང་དཔེར་ན་ཕལ་ཆེར་ད་ལྟ་ཁ་སང་ཨི་ཟི་རལ་གྱི་གྲོང་ཁྱེར་ཏེ་ལི་ཝི་དེ་འདྲ་ན་ཡིན་ས་ད་དེའི་ནང་ལ་གང་ལྟར་ཨི་རན་གྱི་མེ་ཤུགས་འཕུར་མདའ་གིས་གཏོར་སྐྱོན་ཤུགས་ཆེ་བཏང་ན་མ་ད་ད་ང་ཚོ་ཕྲུ་གུ་བས་ཕྲུ་གུ་ཁོ་རང་བས་གནམ་གང་ལ་བས་བས་ག་ལ་ད་ཅིག་ཕུར་ཡས་རོ་དེ་འདྲའི་གང་ལྟར་བས་གཏོར་སྐྱོན་དེ་འདྲ་ཅིག་བཏང་ཤག་དེ་འདྲའི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨི་རན་གྱི་ནང་ལ་ཡོད་རྒྱུ་མི་མང་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་ནང་ལ་ཡོད་རྒྱུ་ག་ལ་ད་ཅིག་མི་མང་ལ་གང་ལྟར་དཀའ་ལས་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འཕྲད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དཔེར་ན་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་རིང་དེ་ལྟར་ཚེས་དེ་ལྟར་27ཉིན་ཚོ་ལ་ཨ་ནི་ཨི་རན་ཁ་ཚ་དེ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཨི་རན་ལ་ཕར་འགོ་ནས་གང་ལྟར་ད་ཉེན་བརྡ་ཞེ་པོ་ཞིག་བཏང་སྟེ་ཉེན་བརྡ་ག་རེ་བཏང་ད་འདི་གང་ལྟར་ད་ལྟ་ཚེ་ལ་ཨི་རན་གྱི་ངོས་ནས་ཨ་ནི་རྐང་བཙུགས་བྱས་དེ་རེད་ད་ཅིག་ཨི་ཟི་རལ་གྱི་མི་མང་དཀྱིལ་མ་དང་ཉེ་བ་མི་ཚོ་བསྡད་ས་ལ་འདི་ནི་གང་ལྟར་གཏོར་སྐྱོན་དེ་བཏང་འདུག་ཟེར། ད་འདི་གི་གཏོར་སྐྱོན་དེ་ད་རུང་མུ་མཐུད་བཏང་འདུག་ན་ཨ་ནི་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་རྦད་དེ་ད་ད་ལྟ་བར་དུ་གཏོར་སྐྱོན་བཏང་མྱོང་མེད་རྒྱུ་དེ་ར་བཏང་ཡིན་པས་དེ་ར་ཡང་གང་ལྟར་ཉེན་བརྡ་ཅིག་བཏང་ཆོག་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་མ་གང་ད་ལྟ་ཟེར་ལ་ད་ཅིག་དཀའ་ངལ་སེལ་ཐབས་ཤེས་ཚོར་བྱེད་ཀྱི་ཡོད་བ་ཡིན་ན་ཡང་ད་གང་ལྟར་ཕན་ཚུན་བར་ལ་ད་གཏོར་སྐྱོན་དང་ད་རུང་མུ་མཐུད་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡིན་པ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་26ཚོ་ནང་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཅིག་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ནང་ད་ཅིག་འཚམས་གཟིགས་ཤིག་ལ་སླེབས་འདུག་ད་འོ་དེ་འདྲ་སོང་དུས་ད་ལྟ་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་དང་ཨ་ནི་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་ཡང་ཅིག་གན་རྒྱ་གལ་ཆེ་བོ་འདྲ་བོ་ཅིག་བཞག་ཡོད། ད་འདི་གི་ད་ལྟ་གན་རྒྱ་དེ་ད་རྡོག་རྡོག་གང་ལྟར་ད་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ད་ཅིག་མི་མེད་གནམ་གྲུ་དེ་ཚོ་བཀག་ཡིན་ན་རེད། གང་ལྟར་མི་མེད་གནམ་གྲུ་སྒང་ལ་ཁོང་ཚོ་ད་ག་ལ་གང་འཚམ་རྦད་དེ་ཉམས་མྱོང་ཞེ་པོ་ཡོད་མ་གང་ལྟར་དེ་ཚོ་སྒང་ལ་ཡུཀ་རེན་གྱི་ཡག་པོ་ཞེ་པོ་ཞིག་ད་འགོ་ཚུགས་རོགས། ཨ་ནི་དམིགས་སུ་བཀར་བྱས་ད་ཨི་རན་གྱི་ཟེར་རྒྱུ་མི་མེད་གནམ་གྲུ་དེ་ཚོ་ག་འདྲ་སེ་བཀག་དགོས་འདུག་ཨ་ནི་དེ་ཚོ་ག་འདྲ་སེ་གང་ལྟར་ད་ཅིག་མེད་པ་བཟོས་སྒང་ལ་ཡུཀ་རེན་ད་ཡག་པོ་ཞུ་དགོས། ཨ་ནི་དམིགས་སུ་བཀར་བྱས་ད་དེ་ཚོ་སྒང་ལ་གང་ལྟར་ད་ཅིག་མཁས་དབང་དེ་ཚོ་སྒང་ལ་རྦད་དེ་ད་ཅིག་གི་གང་ལྟར་ཧ་ཡག་པོ་ཞུ་དགོས་ཉེ་དེ་ར་ད་ཡུཀ་རེན་ལ་ཡར་འོ་དེ་ར་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་གང་ལྟར། ད་མི་དེ་འདྲ་གི་ད་སའུ་ཏི་ལ་ཕར་རོགས་པ་བྱེད་ད་དེ་གི་མཉམ་དུ་སའུ་ཏི་ཚོ་ངོས་ནས་ད་ཡུཀ་རེན་ལ་ཕར་པེ་ཤ་སྤྲད་དང་དེ་འདྲའི་གང་ལྟར་ཕེ་ད་གན་རྒྱ་གལ་ཆེ་བོ་ཞིག་བཞག་ཨ་ནི་དེ་ཙམ་མ་ཡིན་པ་ད་ག་རེ་ཟེར་དེ་ཨི་རན་གི་ཡང་མི་མེད་གནམ་གྲུ་བཀག་ཡ་ཡིག་དེ་འདྲ་ཡང་ད་ མཚོན་ཆ་གཞན་པ་དེར་ཡག་རུ་བཏང་འོ་ད་དེ་འདྲའི་རིགས་ཚོ་ཡང་ཡུཀ་རེན་ངོས་ནས་ཕར་ད་ཅིག་སའུ་ཏི་ལ་བཙོང་ཡ་དེ་ཚོ་གང་ལ་གང་ལྟར་བས་གན་རྒྱ་དེར་བཞག་ཡོད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གང་ལྟར་སའུ་ཏི་ཙམ་མ་ཡིན་པ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ཀུ་ཝེད་ལབ་མཁན་དང་བྷ་ཧྲིན་རོ་ད་ཁོང་ཚོ་ངོས་ནས་བས་དེ་ཡུཀ་རེན་ལ་ཁ་སང་དང་བས་དེ་འབྲེལ་བ་བྱས་སོང་ཟེར། ད་ལྟ་ཡུཀ་རེན་ནང་ལ་ཨ་ནི་དེ་འདྲའི་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ད་ཁོང་ཚོ་ལ་གང་ལྟར་ཁ་སང་ཐོག་ནས་འབྲེལ་བ་བྱས། ཨ་ནི་དེ་འབྲེལ་བ་བྱས་པ་ནང་ད་ཡི་ད་གང་འདི་བཟོ་གྲྭ་སོང་བ་ནས་གང་ལྟར་ད་ད་ལྟ་ཟེར་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ད་གང་ལྟར་ཆོག་མཆན་སྤྲད་དེ་བསྐུར་ཡོད། ག་ཚོད་ཛེ་ལན་སི་ཀི་དེ་གང་ལྟར་ད་མཚོན་ཆ་ད་ག་དེ་ད་ཆོག་མཆན་སྤྲད་ཡིན་པར་གང་ལྟར་ད་ཅིག་ཆོག་མཆན་སྤྲད་ཚར་རྗེས་ལ་ནི་ཕར་ཚུར་ཚོང་འབྲེལ་དེ་ར་བྱས་ཡིན་མིན་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ད་ཡུཀ་རེན་ངོས་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འཆར་གཞི་ག་ལ་གང་འཚམ་བཏིང་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་ཁ་སང་ད་ལན་དེ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་དམག་འཁྲུག་ནང་ལ་ར་ཤི་ཡ་ལ་གང་ལྟར་བས་ཁེ་བཟང་ག་ལ་གང་འཚམ་རག་གི་ཡོད་པ་ཡང་མ་གང་ལྟར་ར་ཤི་ཡ་ངོས་ནས་ད་ལན་དམག་འཁྲུག་ནང་ནས་གོ་སྐབས་ཆེ་བོ་ཞིག་ལེན་གྱི་ཡོད་དེ་འདྲའི་གནས་སྟངས་རེད་འདུག་འོ་ད་དེ་ནང་ད་ཡི་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་བས་ད་ཅིག་གོ་སྐབས་ཤིག་ལེན་ཡིན་ན་རེད་ཡང་མ་གང་ལྟར་བས་ཁེ་བཟང་ཞིག་ལེན་དེ་འདྲའི་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལན་དེ་ད་ཡུཀ་རེན་དང་ཨ་ནི་སའུ་ཏི་གཉིས་བར་ལ་དེ་འདྲའི་གན་རྒྱ་བཞག་ཡ་ད་དེ་ད་དང་པོ་དེ་ལ་དམིགས་ཡུལ་དང་པོ་དེ་ད་དེ་ད་ཨ་རབ་ཡིན་ན་རེད་ཁ་ཚོ་ད་ཅིག་ད་ཁ་ཅིག་མི་ང་ཚོ་དེ་དཀྱིལ་ཤར་གྱི་ས་ཁུལ་ནང་ལ་ཨ་ནི་ཡུཀ་རེན་གྱི་ད་ཅིག་ཕ་གི་ནང་འཛུལ་ཞུགས་བྱས་ཡིན་ན་ཡིན་མ་ཁ་ད་ཡུཀ་རེན་ཁ་ད་ཕ་གི་ནང་ད་ཅིག་ཐེ་ཇུས་ཅིག་བྱེད་ཐུབ་པའི་སྒང་ལ་ཨ་ནི་ད་ལན་གན་རྒྱ་ཨ་ནི་དཀྱིལ་ཤར་ཙམ་མ་ཡིན་པ་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ད་ཡུཀ་རེན་གྱི་ཡང་ད་ཅིག་ཁ་ལོ་དཔལ་འབྱོར་དང་གང་ལྟར་བདེ་སྲུང་ཐོག་ནས་གང་ལྟར་ད་ཅིག་གོ་སྐབས་ཤིག་ལེན་ཐུབ་པའི་ཆེད་དུ་ཨ་ནི་ད་ལན་གན་རྒྱ་དེ་བཞག་ཡོད་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་སོགས་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཤག་དེ་བཞིན་ད་དེ་ཡིན་པའི་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན་ད་དེ་ང་ཚོ་ག་ཟེར་དེ་ད་ད་ལན་དེ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ཧེ་ད་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་གང་ལྟར་ད་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་ཅིག་བཏང་རོགས། ད་དེ་ཡང་དཔེར་ན་ཧེ་ད་ཁ་སང་དུ་ད་ཨ་རིའི་བདེ་སྲུང་ལས་ཁུངས་དང་གང་ལྟར་ཨ་རིའི་ད་ལྟ་དམག་དཔོན་ཚོ་ལ་ཡ་བྱས་ན་ཧེ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ལྟེ་གནས་གལ་ཆེ་བོ་ཡིན་ན་རེད་གང་ལྟར་ཅིག་བེམ་གལ་ཆེ་བོ་དེར་དུམ་ཕར་ཅིག་ད་བས་དེ་5000་6000་དེར་གཏོར་ཚར་ཡོད་དེ་འདྲའི་སྐད་ཆ་བཤད་འདུག་ད་དེ་གཏོར་ར་ནང་ད་དེ་གཏོར་ར་ལ་གང་ལྟར་ཨ་རི་གིས་ད་མེ་ཤུགས་འཕུར་མདའ་ཡིན་ན་གང་ལྟར་མཚོན་ཆ་ཅིག་བེད་སྤྱོད་བྱེད་ཡོད་རེད། ད་དེ་བེད་སྤྱོད་བྱས་ནང་ནས་ད་བེད་སྤྱོད་མང་ཤོས་དེ་ད་ཨ་རི་གི་མེ་ཤུགས་འཕུར་མདའ་ཏིག་ཞེད་སྣང་ཚ་བོ་ཡང་ཏིག་གང་ལྟར་ཡར་ལྡན་ཆེ་བོ་ཧེ་ད་ཐོ་མ་སི་ཧོག་ལབ་མཁན་ཅིག་ཡོད། ད་དེ་གི་མེ་ཤུགས་འཕུར་མདའ་དེ་ཧང་སང་མང་པོ་ཅིག་བེད་སྤྱོད་བྱས་ཤག་ལ། ད་དོ་ཆ་ན་བས་དེ་ད་དམག་འཁྲུག་དེ་གང་ལྟར་འགོ་བཙུགས་པ་ནས་བཟུང་བྱས་ད་དེ་ད་ལྟ་དེ་རིང་ཚོ་བར་དུ་ཕལ་ཆེར་བདུན་ཕྲག་བཞི་འགྲོ་ཡི་རེད། ད་ལྟ་སོང་ད་བདུན་ཕྲག་བཞི་གི་ནང་ལ་ཨ་ནི་དེ་གི་མཚོན་ཆ་ཞེད་སྣང་ཚ་བོ་དེ་850་ཙམ་བེད་སྤྱོད་བྱས་ཤག་ལ། འོ་ད་དེ་འདྲའི་གང་ལྟར་ག་རེ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཨ་ནི་དེ་འདྲའི་མཚོན་ཆ་མང་པོ་བེད་སྤྱོད་བྱས་ཏེ་ཡང་གང་ལྟར་ད་ཅིག་ག་ལ་ད་དེ་འདྲའི་བེད་སྤྱོད་བྱེད་ག་ལ་ཡང་ཨ་རི་གི་བསམ་བློ་གཉིས་པ་ཞིག་བཏང་གི་དེ་འདྲའི་ད་གནད་འགག་རེད་ཟེར། ག་རེ་ཟེར་ན་ད་དེ་གི་དེ་ད་མཚོན་ཆ་ཞེད་སྣང་ཚ་བོ་ཐོ་མ་སི་ཧོག་ལབ་མཁན་དེ་ཡང་རྦད་དེ་ཞེ་པོ་མང་པོ་དེ་འདྲ་བཟོ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ད་ཁ་ཤས་ཀྱིས་ད་ཅིག་ཚོད་དཔག་བྱས་བྱས་ན་ཕལ་ཆེར་ལོ་གཅིག་ནང་ལ་གྲངས་ཚད་དེ་85་ནས་90་ཙམ་མ་གཏོགས་བཟོ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་དེ་མ་གཏོགས་བཟོ་མ་ཐུབ་ཅིག་ལ་དེ་འདྲས་རྦད་དེ་ད་གང་ལྟར་ཟླ་བ་ཅིག་ཟིན་ན་མ་ཟིན་ན་ལ་དེ་འདྲས་ཀྱི་བེད་སྤྱོད་མང་པོ་བེད་སྤྱོད་བྱས་པ་ཡིན་ན་ད་མ་འོངས་པ་གང་ལྟར་ད་གལ་སྲིད་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་མུ་མཐུད་འགྲོ་བ་ན་དེ་སྐབས་སུ་ཨ་རི་ལ་100%་ད་དེ་འདྲས་གང་ལྟར་མེ་ཤུགས་འཕུར་མདའ་རིགས་དེ་འདང་ངེས་མེད་པའི་དཀའ་ངལ་དེ་འཕྲད་སྲིད་ལ། ད་དེ་ཡང་དཔེར་ན། སྤྱིར་བཏང་དེ་གི་མེ་ཤུགས་འཕུར་མདའ་དེ་བཟོ་ཡས་ཚོ་ཕལ་ཆེར་1980་ཙམ་ནས་འགོ་བཙུགས། ད་ནི་འགོ་བཙུགས་ཀྱང་ད་ད་ལྟ་བར་དུ་གང་ལྟར་ཨ་རི་ལ་དེ་གི་མེ་ཤུགས་འཕུར་མདའ་དེ་ཕལ་ཆེར་3000་4000་ཅིག་མ་གཏོགས་མེད་པའི་སྐད་ཆ་བཤད་ཀྱི་འདུག་ད་3000་4000་མ་གཏོགས་མེད་པ་ནི་ད་ལྟ་དེ་ད་ག་རེ་ཟེར་དེ་བདུན་ཕྲག་བཞི་ནང་ལ་850་བེད་སྤྱོད་བྱས་ན་ད་2000་ཙམ་མ་གཏོགས་ལྷག་ཡོད་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲ་ཡི་ཚོད་དཔག་བྱས་ད་ཡིན་ན་ང་ད་ག་ཟེར་དེ་ཡང་3000་4000་དེ་འདྲ་ད་ཡིན་གྱི་མ་རེད། དེ་ལས་ད་ཕལ་ཆེར་མང་ང་སྐྱེས་སོང་། ད་ཡིན་ན་གང་ལྟར་གནས་ཚུལ་ཁ་ཤས་ལ་དེ་འདྲ་ཅིག་ཐོན་འདུག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་གནད་འགག་དེ་གང་ལྟར་ད་ཅིག་མཚོན་ཆ་བེད་སྤྱོད་བྱས་སོང་ནང་ལ་ཡང་དེ་གང་ལྟར་ཁོ་སྟངས་འཛིན་མེད་པ་ན་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲ་གནས་སྟངས་འདྲ་བོ་རེད་ཤག་དེ་དེ་དཔེར་ན་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་ད་ཉེན་ཁ་ཡོད་བརྟེན་བྱས་ད་ཁ་སང་ཐོག་རང་ད་ཨ་རིའི་གཞུང་ངོས་ནས་དེ་འདྲ་ད་ཅིག་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་ད་ཅིག་མཚོན་ཆ་བཟོ་མཁན་གྱི་ཕལ་ཆེར་བཟོ་གྲྭ་གཉིས་ལ་ཕར་ད་ཅིག་ང་ཚོ་དེ་ག་རེ་ཟེར་ད་དེ་མཚོན་ཆ་ད་ཨ་རི་ཁ་མཚོན་ཆ་བཀག་ཉར་མ་ལག་མཁན་ཆོ་ཐཱཌ་ལབ་མཁན་ཟེར་ཨ་ནི་དེ་མཉམ་དུ་པེ་ཊྲི་ཡོཊ་སིས་ཊམ་དང་དེ་མཉམ་དུ་ཕལ་ཆེར་ཐོ་མ་སི་ཧོག་དང་དེ་རིགས་དེ་གང་ལྟར་སྒོ་ནས་བཟོ་དགོས། དེ་འདྲ་གང་ལྟར་བས་ད་ང་ཚོ་ཨིན་ཇི་སྐད་དང་མ་སོང་ན་ཨོ་ཊོ་ལབ་རེད་གང་ལྟར་ད་བཟོ་ཡས་དེ་འདྲ་གང་ལྟར་སྤྲད་ཡོད་གནས་ཚུལ་ཅིག་ཐོན་སོང་། དེ་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་ཨི་རན་དང་ཨ་རི་ཨི་ཟི་རལ་ཁོང་ཚོ་གསུམ་དམག་དེ་ག་ཚོད་མུ་མཐུད་འགྲོ་བ་ན་ཁོ་ལ་འགྲོ་སོང་བཏང་གི་ཡོད་སོང་། ད་ཁ་སང་དུ་ཨ་རིའི་གཞུང་ངོས་ནས་དེ་རེད་ད་ཅིག་ཨ་རིའི་གྲོས་ཚོགས་ལ་ཕར་གང་ལྟར་རེ་བ་འདྲ་ཞིག་བྱས་ཨ་ནི་སྒོ་ནས་གང་ལྟར་ད་དམག་འཁྲུག་དེ་ནང་འགྲོ་སོང་བཏང་ཆེད་དུ་ཨ་ནི་ཨ་རིའི་ཌོ་ལར་ཐེར་འབུམ་200་ཙམ་གང་ལ་ད་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་འདྲའི་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ལ་མཚོན་ཆ་ཚོ་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་སྤྱིར་བཏང་དཀའ་ངལ་འཕྲད་ཀྱི་ཡོད། ད་ལྟ་ཨ་རི་གི་ཟེར་རྒྱུ་དེ་ད་ཅིག་མེ་ཤུགས་འཕུར་མདའ་ཏིག་ཞེད་སྣང་ཚ་བོ་ཐོ་མ་སི་ཧོག་ལབ་མཁན་དེ་ ད་ལྟ་ན་ནིང་ད་ལྟ་ཡུཀ་རེན་གྱིས་དེ་བཏང་རོགས་བྱེད་ཟེར་རེ་བ་མང་པོ་ཞིག་རེད་བ། ད་དཔེར་ན་དེའི་སྐབས་སུ་ཡུཀ་རེན་ལ་ཨ་རིས་དམག་བཏང་ཡ་རྒྱུ་མཚན་གཅིག་ད་ཕར་ར་ཤི་ཡ་ལ་འཛེམ་མེད་ཙམ་མ་ཡིན་པ་ཨ་ནི་ཨ་རི་ལ་ཡང་གང་ལྟར་དེ་འདང་ངེས་ཤིག་མེད་པའི་དེ་འདྲ་ཡང་རྒྱུ་མཚན་དེ་ཉིད་དེ་འདྲའི་གང་ལྟར་བས་གླེང་སློང་ཞིག་ཉིད་དང་བྱུང་སོང་བ། ད་ཡིན་ན་ད་དེའི་སྐབས་སུ་ད་འདང་ངེས་ཤིག་ཡར་ཟེར་ཡང་རྗེས་ལ་དེ་རེད་ད་གསལ་བཤད་ཤར་དེ་ན་གང་ལྟར་ད་དེའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཡང་དེའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེའི་ཕལ་ཆེར་ད་ཁ་སང་ཚེས་25་དང་6་ནང་ལ་ད་ལྟ་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་ཨ་ནི་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཉིས་བར་ལ་ད་ཅིག་ཡང་འཁྲུག་ཡོད་དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེང་སང་དེ་ད་ལྟ་འཁྲུག་གན་ད་དེ་གང་ད་ལས་ད་ལྟ་དམག་འཁྲུག་དེ་འགོ་མ་ཚུགས་སྔོན་ལ་ད་ཨ་རི་དང་ཨི་ཟི་རལ་ནི་དམིགས་སུ་བཀར་ད་ཨི་ཟི་རལ་གྱི་དམིགས་ཡུལ་གཙོ་བོ་དེ་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་རན་གྱི་ཆོས་ལུགས་གཞུང་དེ། ད་མགོ་རྟིང་སློག་པ་དེ་ཁོང་ཚོ་གི་དམིགས་ཡུལ་གཙོ་བོ་རེད། དེ་འདྲ་སོང་ཙང་ད་དེ་དམིགས་ཡུལ་གཙོ་བོ་ཡིན་པ་ནང་ད་ཡི་གང་ལྟར་ད་དམག་དེ་མ་བརྒྱབ་སྔོན་ལ་དེའི་སྒང་ལ་ཁོང་ཚོ་གི་བགྲོ་གླེང་མང་པོ་བྱས་རེད། ད་བགྲོ་གླེང་བྱེད་སྐབས་སུ་གང་ལྟར་ཨི་ཟི་རལ་ངོས་ནས་ཚུར་ཨ་རི་ལ་ད་ཅིག་ད་ལྟ་ཨི་རན་གྱི་གཞུང་མགོ་རྟིང་སློག་པ་ཚོ་སྒང་ལ་ད་ཞེ་པོ་ཞིག་ལས་སླ་བོ་དང་ཞེ་པོ་ཞིག་སྟབས་བདེ་བོ་ཡོད་རྒྱུ་དེ་འདྲའི་སྐད་ཆ་དེ་འདྲ་བཤད་སོང་། ད་རྡོག་རྡོག་བཤད་ན་རྦད་དེ་ལམ་སང་རྦད་དེ་མེད་པ་བཟོ་ཆོག་དེ་འདྲའི་སྐད་ཆ་བཤད་སོང་། དེ་འདྲ་སོང་ད་དེ་བཤད་པ་ནང་ད་ཡི་ད་ལྟའི་ཆ་ལ་ངའི་གནས་ཚུལ་ལ་དེ་འདྲ་གལ་ཅིག་ཁོ་དེ་འདྲ་ཅིག་ཡོང་ཐུབ་ཀྱི་མི་འདུག་དེ་འདྲ་སོང་ཙང་ཨ་ནི་དེ་དང་པོ་རང་དེ་འདྲ་གི་རྦད་དེ། ཚོད་དཔག་ལས་སླ་བོ་ཅིག་བྱས་ཏེ་ད་ནོར་ཡོད་པའི་སྒང་ལ་ཨ་ནི་ཡང་ནེ་ཐན་ཡ་ཧུ་དང་ཅིག་ཇེ་ཌི་ཝན་སི་གཉིས་ཅིག་འཁྲུག་ཡོད་པའི་དེ་འདྲའི་གང་ལྟར་པའི་གནས་ཚུལ་ཅིག་དེ་ད་ནི་དམིགས་སུ་བཀར་གྱི་ད་དམིགས་སུ་བཀར་གྱི་ད་ཇེ་ཌི་ཝན་སི་དང་ནེ་ཐན་ཡ་ཧུ་གཉིས་བར་ལ་ཡང་འཁྲུག་གི་ད་འདི་ག་རེ་ཟེར་ན་ད་ད་ལི་ད་ཨི་རན་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་པོ་དམག་འཁྲུག་དེ་འགོ་བཙུགས་ཡི་གང་ལྟར་བརྒྱུད་རིམ་ནང་ལ་ད་ཅིག་དཀའ་ངལ་དེ་སེལ་ཡང་དེ་འདྲའི་གང་ལྟར་པའི་ཅིག་ཁོ་གནས་སྟངས་འདྲ་སླེབས་སྐབས་སུ་ཨ་ནི་དེའི་སྒང་ལ་ཏིས་གང་ལྟར་འགན་ཤུགས་ཆེ་བ་ཁོ་དེའི་སྒང་ལ་ཏིས་ཡང་ཕན། ད་ཅིག་འབུར་དུ་ཐོན་ཡ་རེད་དེ་ཨ་ནི་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཆགས་ཀྱི་འདུག་བ། དཔེར་ན་ད་ཁ་སང་དུ་བ་ཨི་རན་སྐུ་ཚབ་དང་ཨ་ནི་ཨ་རི་སྐུ་ཚབ་ཅིག་ད་ལྟ་པ་ཀི་སི་ཐན་ནང་ཐུག་པའི་དེ་རིང་སྐད་ཆ་བཤད་སྐབས་སུ་ཨ་ནི་ཨ་རི་སྐུ་ཚབ་ད་ཅིག་གལ་ཆེ་བ་ཇེ་ཌི་ཝན་སི་འགྲོ་ཡིན་པའི་སྐད་ཆ་བཤད་ཡོད། དེ་འདྲ་སོང་ཙང་ད་གང་ལྟར་དེ་འདྲའི་གང་ལྟར་དཀའ་ངལ་སེལ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཇེ་ཌི་ཝན་སི་ངོས་ནས་དེ་རེད་ད་ཅིག་ཨ་རབ་ཀྱི་རྒྱལ་ཁབ་སུ་མང་པོ་མཉམ་དུ་འབྲེལ་བ་བྱས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དང་གང་ལྟར་འབྲེལ་བ་བྱས་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་བར་ལ་ཅིག་འཁྲུག་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་ཐེངས་སུ་མཐའ་མ་དང་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལས་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་ཅིག་ཁ་གསལ་དེ་ད་ཅིག་རྒྱལ་སྤྱི་ལ་དཀའ་ངལ་ཆེ་ཤོས་ཅིག་ད་ལྟ་ཨི་རན་གྱི་འགྲམ་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་དེ་ཨི་རན་གྱིས་བཀག་བྱས། དེ་ནས་གང་ལྟར་ད་སྣུམ་འཁོར་གཉིས་ཀྱི་གྲུ་གཟིངས་དུ་ཅིག་བཏང་གི་མི་འདུག་བ། ད་ཡིན་ན་དེ་མ་བཏང་སྒང་ལ་ད་ལྟ་ཨི་རན་གྱིས་ཡང་འགྲེལ་བཤད་ག་རེ་བྱས་ཟེར་ན། ད་དེ་རྦད་དེ་དེ་བཀག་ཡ་དེ་རྦད་དེ་ད་འཛམ་གླིང་ནང་ལ་ཡོད་རྒྱལ་ཁབ་ཚང་མ་ལ་དེ་འདྲ་གས་བཀག་མེད་ཟེར། དེ་བཀག་ཡ་དེ་ཨ་ནི་ཨ་རི་དང་ཨི་ཟི་རལ་དེ་མཉམ་དུ་ཨ་རི་དང་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་བཀག་ཡ་མ་གཏོགས་གཞན་མ་རྒྱལ་ཁབ་འབྲེལ་བ་མི་འདུག་ཚང་མ་ཡི་གྲུ་གཟིངས་ཁོ་ཚོ་བཏང་གི་ཡོད་ཟེར་སྐད་ཆ་བཤད་རོགས། ད་ཡིན་ན་དེ་སྐད་ཆ་བཤད་ཡོད་ན་ཡང་དཔེར་ན་དམིགས་སུ་བཀར་བྱས་ད་རྒྱ་ནག་སོ་སོ་རྦད་དེ་ཁོ་ཚོ་བཏང་ཤག་ཟེར། རྒྱ་ནག་དང་ཨི་རན་གཉིས་དེ་འབྲེལ་བ་ཡག་པོ་འོ་དེ་འདྲ་སོང་ཙང་རྒྱ་ནག་སོ་གཅིག་བཏང་གི་འགྲོ་རེད། དེ་ཡིན་ན་ཡང་ད་དེ་རིང་དུ་ད་རྒྱ་ནག་གི་གྲུ་གཟིངས་གཉིས་ཙམ་ཅིག་གང་ལྟར་ད་དེ་གི་མཚོ་ལམ་འགྲམ་སུ་སླེབས་རྗེས་ཡང་བསྐྱར་ཡ་གང་ལྟར་ད་ཅིག་འགྲོ་གི་ཡོད་མ་ཁོ་དེ་ནི་བཏང་མེད་པའི་དེ་རིང་གནས་ཚུལ་ཅིག་དེང་སང་ན་དེ་མ་བཏང་དེ་གང་ལ་ད་ལྟའི་ཆར་སྤྱི་བཏང་ད་རྦད་དེ་ལམ་སང་རྒྱུ་མཚན་དེ་རེད་གསལ་བོ་གང་ཡང་མི་འདུག་དེ་ཡིན་ན་ཁ་ཤས་ལ་ཡ་ཤི་ན་ཡང་དེའི་གྲུ་གཟིངས་ཚོ་ནང་ལ་རྒྱལ་ཁབ་གཞན་མ་གི་མི་ཨ་ནི་དེ་གི་མི་ཚོ་དེ་གང་ལྟར་ཨ་རི་དང་ཚོ་འབྲེལ་བ་ཡོད་རྒྱུ་ཡོད་པའི་སོགས་དེ་འདྲ་ཡང་པས་ད་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་འདུག་དེ་ཕྱི་ད་དེ་ཡང་མཐའ་མ་དུང་ནང་དུ་གནས་ཚུལ་གཅིག་ལྷག་བྱས། ད་དེ་ག་རེ་ཟེར་ན་ད་ད་ལས་ད་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་ལ་ད་ཅིག་འཁྲུག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨི་རན་དང་ད་ལྟ་ཨ་རབ་རྒྱལ་ཁབ་ཚོ་བར་ལ་ཞེ་པོ་ཞིག་འཁྲུག་ཡ་ཨ་ནི་ཁོ་ཚོ་བར་ལ་འགལ་ཟླ་ཞེ་པོ་ཞིག་སླེབས་སོང་། ད་དེ་འགལ་ཟླ་སླེབས་སྐབས་སུ་ཨ་ནི་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཁེངས་སེམས་སླེབས་ཡིན་ན་ཡང་མ་ད་ཕར་དེ་གང་ལྟར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཁ་གཏད་བཅག་ཡ་དེ་ཅིག་ཤུགས་ཆེར་འགྲོ་སོང་། ད་དེ་འགྲོ་བར་བརྟེན་བྱས་ད་ལྟ་ཁ་སང་དུ་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་དེ་ད་ལྟ་སའུ་ཏི་གི་རྒྱལ་སྲས་ཡིན་ན་རེད། ད་ལྟ་སའུ་ཏི་གི་དེ་རེད་ད་ང་ཚོ་ག་རེ་ཟེར་དེ་སྲིད་བློན་མོ་མ་པིན་སལ་མན་ངོས་ནས་ཨ་ནི་ཨ་རི་ལ་རྦད་དེ་རེ་བ་ཞིག་བྱས་དམག་འཁྲུག་དེ་མཚམས་བཞག་ཞུ་ལ་མུ་མཐུད་རྦད་དེ་རྒྱབ་བཅག་གང་ལྟར། ད་ཨི་རན་ནང་ལ་ཡོད་རྒྱུ་གི་གཞུང་དེ་རྩ་མེད་བཟོ་གི་དེ་འདྲའི་རེ་བ་ཞིག་ཡོད་གནས་ཚུལ་ཐོན་སོང་། ད་ཡིན་ན་དེ་སྐབས་སུ་གནས་ཚུལ་ཐོན་པ་ཙམ་ཞིག་མ་གཏོགས་ད་དེ་འདྲའི་དངོས་ཡོད་གནས་ཚུལ་རེ་བ་ཞིག་ཡོད་པའི་དེ་འདྲའི་གང་ལྟར་བས་ད་གཏན་འཁེལ་ཟེར་མཁན་ཐོན་གྱི་མི་འདུག་བ། ད་ཡིན་ན་ད་ལྟའི་ཆར་ད་སའུ་ཏི་ཁོ་རང་གི་དེར་ད་ཅིག་གསང་བའི་ད་ལྟ་གནས་ཚུལ་ཚུལ་ལ་ཤེས་ན་ད་དེ་བདེན་པ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཡང་གཏན་འཁེལ་འདྲ་བོ་ཅིག་ག་ཅིག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨ་རབ་རྒྱལ་ཁབ་ངོས་ནས་ད་གང་ལྟར་དམག་སའི་ནང་ལ་འཛུལ་ཞུགས་བྱས་དེ་འདྲའི་གི་ཐབས་ཤེས་བྱེད་ཀྱི་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་ཐབས་ཤེས་མ་བྱས་ན་གང་ལྟར་ཨི་རན་གྱིས་ཁོ་ཚོ་ལས་སླ་བོ་བཞག་ས་མ་རེད་བ། གང་ལྟར་ད་ད་ག་ཅིག་མཇུག་སྒྲིལ་བལྟས་ན་100%་ཁོ་ཚོ་ཅིག་མ་འོངས་པ་དཀའ་ངལ་འཕྲད་སྲིད་རེད་བ། དེ་འདྲ་སོང་ཙང་ད་ལྟའི་ཆར་ད་ཨ་རབ་རྒྱལ་ཁབ་ངོས་ནས་ད་ཅིག་གང་ལྟར་གོམ་པ་ཞིག་རྒྱག་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་ འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདིར་སོ་སོ་ཚང་མས་གཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་གཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མེད་ན་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་གཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་གཅིག་ཞུ་ཡིན་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།